དེ་རིང་འདི་མཚོ་སྔོན་ནས་ཆིབས་བསྒྱུར་བསྐྱངས་པའི་མཚུངས་མེད་ཆོས་ཀྱི་རྗེ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་མཁན་ཆེན་རིག་པ་འཛིན་པ་ཆེན་པོ་མཆོག་དང་། ཕྲེང་བསྟར་དགེ་བསྐོས་རྒྱང་འདྲེན་ཆེན་མོ་གིས་མཚོན་པའི་ལས་བྱེད་སྣེ་མོ་བ་སྐྱབས་ཡུལ་དགེ་འདུན་གྱི་སྡེ། གཉུག་མར་གནས་པ་དག་གློ་བུར་དུ་ལྷགས་པའི་མཁས་དབང་རྣམ་པ། ཟབ་སྦྱོང་གི་ལམ་སྟོན་གནང་མཁན། ཟབ་སྦྱོང་ནང་ཆ་ཤས་བཞེས་མཁན་གྱི་རིས་སུ་མ་ཆད་པའི་ཆོས་ལུགས་ཆོས་བརྒྱུད་ཁག་གི་དོན་གཉེར་ཅན་ཚང་མ། གཞན་ཡང་ཟུར་ཉན་དང་གསར་འགོད་པ་ལ་སོགས་པ་ཡོངས་རྫོགས་པ་ལ་ཡ། དེ་རིང་འདི། བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་ལ་འཁོད་པའི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་ནས་བོད་ཀྱི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་མི་ཉམས་རྒྱུན་འཛིན་ཡོང་ཡག་གི་དམིགས་ཡུལ་བཟུང་ནས་ཕྱག་དཔེ་ཞུ་སྒྲིག་དང་གནའ་དེང་དཀར་ཆག་རིག་པའི་སྐོར། ཉིན་ལྔའི་རིང་ལ་ཡ་རྒྱལ་ཡོངས་ཀྱི་ཟབ་སྦྱོང་ཚད་ལྡན་ཅིག་གི་གྲ་སྒྲིག་གནང་སྟེ། དུས་ཀྱི་དགོས་མཁོ་དང་འཚམས་པ་ཡག་པོ་ཞེ་དྲག་བྱུང་ཤག་དེ་འདྲ་ཡིན་ཙང་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་རྒྱུ་དང་། དེ་དང་ཆབས་ཅིག་ཏུ་ས་གནས་གང་སར་ཡོད་པའི་ཆོས་སྡེ་ཁག་དང་སྒྲིག་འཛུགས་ཁག་གི་དཔེ་དེབ་ཞུ་སྒྲིག་གནང་མཁན་དང་། དཔེ་མཛོད་ཀྱི་དཀར་ཆག་རིག་པའི་ཐོག་ལ་ཕྱག་ལས་གནང་མཁན་ཚོ་གིས་ཐུགས་སྣང་ཆེན་པོ་བཞེས་ནས། ཐོག་མ་གྲ་སྒྲིག་གནང་བའི་སྐབས་ལ་ཡ་དེ་ག་གང་ག་ལོག་གི་ཆ་ཤས་བཞེས་ཡ་ལ་ཡ་ཐུགས་ཤུགས་རབ་ཡོད་འགྲོ་མེད་འགྲོ་བསམ་བསམ་རབ་བྱུང་ཡོད་རེད། དེ་ཚང་མས་གཅིག་མཇུག་གཉིས་མཐུད་ཀྱིས་འཚང་ཁ་ཤིག་བྱས་སྤེལ་བྱས། ད་རིང་འདི་ཐོག་མའི་ཚོད་དཔག་གི་གྲངས་ཚད་ལས་བརྒལ་ནས་ཆ་ཤས་མང་པོ་ཞེ་དྲག་ཕེབས་ཡོད་པ་དེ། སྒྲིག་འཛུགས་སུ་ཙམ་མ་ཡིན་པའི་སྤྱི་བཏང་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་ཞུ་སྒྲིག་དང་དཀར་ཆག་རིག་པའི་སྐོར་ལ་ཚོར་སྣང་དང་གོ་རྟོགས། དོན་གཉེར། སྲུང་བྱ་ལ་ཡར་རྒྱས་འགྲོ་གི་ཡོད་པ་ཅིག་གི་གསལ་པོ་མཚོན་པ་རེད། དེ་ཡིན་ཙང་ང་རང་སྒེར་ངོས་ནས་དགའ་པོ་དང་བློ་ཁོག་ཆེན་པོ་བྱུང་ལ། གང་ག་ལོག་ལ་ཡ་ཞེ་དྲག་ཡག་པོ་བྱུང་ཤག་ཞུ་ཡ་ཡིན། སྤྱི་བཏང་འདས་པའི་ལོ་50། ད་50ཟེར་ན་རེད། འདས་པའི་ལོ་60འི་སྐོར་ཞིག་ལ་ཡ་ང་རང་ཚོ་བོད་མི་རིགས་ཀྱི་ལས་དབང་འདི་ལ་ཕྱི་བལྟས་ཅིག་ལོག་པ་ཡིན་ན། དགའ་ཚོར་བྱེད་དགོས་ཡ་དང་། འཇིགས་དངངས་བྱེད་དགོས་ཡ། ངོ་ཤོར་དགོས་ཡ། དེ་འདྲའི་ད་གཉིས་ཚོགས་ཅིག་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་སྡུག་ས་ནས་བལྟས་པ་ཡིན་ན། རྒྱལ་ཁབ་ཤོར། ལུང་པ་ཤོར། བཙན་བྱོལ་ལ་གྱར། རང་གི་ས་གནས་ལ་ཡོད་པ་དེ་ཚོས་རང་དབང་སྣ་གཅིག་མེད་པ། བཙན་དབང་འོག་ལ་སྡུག་བསྔལ་ཚད་མེད་མྱངས་ནས་བསྡད་དགོས་ཡ་ཞིག་ད་སྡོམ་བརྒྱབ་ནས་བཤད་པ་ཡིན་ན། བོད་ཀྱི་ཆོས་དང་རིག་གཞུང་ཙམ་མ་ཡིན་པའི་མི་རིགས་ཁོ་རང་ཆག་འཇིག་གི་གནས་ལ་གྱར་བའི་གནས་སྟངས་ཅིག་བྱུང་བ་རེད། དམིགས་ཀྱིས་བཀར་ནས་59ནས་69ཡས་མས་ཀྱི་ལོ་བཅུ་གྲངས་ཅིག་ནང་བལྟས་པ་ཡིན་ན། རིག་གནས་གསར་བརྗེ་དང་། གྱེན་ལངས་ལྷིང་འཇགས་ལ་སོགས་པ། གསར་བརྗེ་བསྒྱུར་བཅོས་ལ་སོགས་པ་མིང་འདོགས་སྣ་ཚོགས་ཅིག་གི་འོག་ལ། མི་འབོར་ས་ཡ་6མ་གཏོགས་མེད་པ་དེའི་ནང་ནས། འབུམ་12་ཡས་མས་ཅིག་གི་ཚེ་སྲོག་དོར་བའི་གནས་སྟངས་ཆགས་པ། དགོན་སྡེ་སྟོང་ཕྲག་མང་པོ་རྩ་མེད་ལ་ཕྱིན་པ། རིག་གཞུང་གི་འབྱུང་གནས་ཆགས་པའི་དང་རྟེན་གསུམ་ལ་སོགས་པ་རྩ་གཏོར་ཕྱིན་པའི་གནས་ཚུལ་མང་པོ་ཞེ་ཅིག་ད་ང་ཚོ་སྡུག་སའི་ཆ་ནས་བྱུང་བ་རེད། ཡང་ལེགས་པའི་ཆ་ནས་བལྟས་པ་ཡིན་ན། ལོ་སྟོང་ཕྲག་མང་པོའི་རིང་ལ་ཡ་གངས་རི་ར་བས་བསྐོར་བའི་ནང་ལོགས་ལ་ཡ་ཁུ་སིམ་པོ་བྱས་ནས་བསྡད་བྱས། སའི་གོ་ལ་འདིའི་སྟེང་ལ་ང་ཚོའི་གངས་རི་ར་བའི་ཕྱི་ལོགས་ལ་ག་རེ་ཡོང་གི་ཡོད་རེད་དེ་ལ་དོ་སྣང་མེད་པ་བྱས། ཕྱི་ལོགས་བསྡད་མཁན་ཚོ་གིས་ཕ་གི་ནང་ལོགས་ནང་ག་རེ་ཡོད་མེད་ད་ད་ག་ཅིག་ཡ་མཚན་མཚན་རབ་ཅིག་བོད་པ་ཟེར་ཡ་དེ་གདོད་མའི་མི་རིགས་ཡ་མཚན་མཚན་རབ་ཅིག་ལྟ་ཡ་རེད་ཅིག་མ་གཏོགས། དེ་ལ་དམིགས་བསལ་གྱི་ཆོས་དང་རིག་གཞུང་གི་གཏེར་མཛོད་ཆེན་པོ་ཡོད་པ་མ་ཤེས་པ་བྱེད་དུ་བསྡད་པ་དེ་ནས་བཙན་ཐབས་སུ་ང་ཚོ་འཇིག་རྟེན་ཁྱོན་ཡོངས་ལ་ཡ་གདོང་བསྟན་དགོས་ཆགས། དེ་དང་ཆབས་ཅིག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོའི་བླ་ན་མེད་པའི་འཕྲིན་ལས་དང་། བོད་ཀྱི་བོད་བརྒྱུད་ནང་བསྟན་གྱིས་མཚོན་པའི་བོད་ཀྱི་ཆོས་དང་རིག་གཞུང་གི་གཟི་བྱིན་ལ་བརྟེན་ནས་ད་ལྟ་འཇིག་རྟེན་ཁྱོན་ཡོངས་ལ་ཡ་བོད་ཟེར་ཡ་དེ་ད་ཟུབ་ཏུ་མེད་པའི་རིག་གཞུང་གི་བསྟི་གནས་ཤིག་ཡིན་པ་ངོ་སྤྲོད་གསལ་པོ་བྱུང་ནས་ཡོད་རེད། བོད་ནང་ཆ་མཚོན་པ་ཡིན་ནའི་དཀའ་ངལ་དེ་འདྲའི་ཅིག་འོག་ལ་ཡ་རང་སྐད་ཡིག་དང་རིག་གཞུང་གི་འཛིན་སྐྱོང་ང་ཚོ་རང་དབང་ལུང་པ་ལ་ཡོད་མཁན་ཚོ་ལས་ལྷག་ཅིག་གནང་ཐུབ་ཡག་གི་འབད་བརྩོན་ཡང་སྙིང་སྟོབས་ཅན་བོད་མི་ཚོས་གནང་ཡོད་རེད། དེ་ཡིན་ཙང་ང་ཚོའི་འདས་པའི་ལོ་60་དེ་དངོས་གནས་ད་ང་རང་ཚོའི་བོད་རྒྱལ་ལོ་ལྟ་བུ་ཆ་བཞག་པ་ཡིན་ནའི་རྒྱལ་ལོ་2000་བརྒལ་བའི་རིང་ལ་ཡ་བྱུང་མ་མྱོང་བའི་གནས་ཚུལ་གསར་པ་མང་པོ་ཞེ་པོ་ཅིག་ལེགས་ཉེས་གཉིས་ཆར་གྱི་ཐོག་ནས་གསར་པ་མང་པོ་ཞེ་པོ་ཅིག་བྱུང་བའི་གནས་སྐབས་ཅིག་རེད། ད་ད་ལྟའི་གནས་སྐབས་ལ་བོད་ཕྱི་ནང་གཉིས་ཆར་ལོགས་ལ་མི་རབས་གསུམ་པ་ལྟ་བུ་ད་59་རྗེས་ནས་བརྩིས་པ་ཡིན་ན་མི་རབས་གསུམ་པ་འཚར་ལོངས་ཆགས་ཡོད་པ་རེད། ད་འདིའི་སྐབས་ལ་ང་ཚོ་རྨོངས་གཉིད་རབ་མང་པོ་སད་ཟིན་པ་རེད། ད་རྨོངས་གཉིད་སད་ཟིན་པ་དེའི་ཐོག་ནས་ད་འབྱུང་འགྱུར་གྱི་ལོ་སྟོང་ཕྲག་ཁ་ཤས་ཅིག་སངས་རྒྱས་བསྟན་པའི་གནས་ཚད་ལྟ་བུར་ཆ་མཚོན་པ་ཡིན་ན། ད་དུང་504་ལྷག་ཅིག་ཡོད་རེད། དེ་ཚོའི་རིང་ལ་ད་ང་རང་ཚོའི་བོད་མི་རིགས་ཀྱི་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་ག་རེ་ཡིན་པ་གོང་ས་མཆོག་གི་ལམ་སྟོན་དང་ལམ་སྟོན་ལ་བརྟེན་ནས་གསལ་པོ་ར་འཕྲོད་པའི་ཐོག་ནས་ད་འབྱུང་འགྱུར་གྱི་ལོ་2000 3000་ཅིག་གི་རིང་ལ་ཡ་ང་རང་ཚོའི་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་སྒྲུབ་ཕྱོགས་ག་འདྲས་ཡིན་པའི་ཐོག་ལ་བསམ་གཞིག་ནན་ཏན་བྱེད་དགོས་ཅིག་ད་ལྟ་མི་རབས་གསུམ་པ་འདིའི་སྐབས་ལ་ཡང་59་སྔོན་གྱི་རང་དབང་གི་བོད་ཀྱི་ནང་ལ་འཚོ་བ་སྐྱེལ་མྱོང་མཁན་གྱི་མི་རབས་དེ་ཆ་ཚང་རྫོགས་ཡོད་མ་རེད། ད་རྫོགས་ལ་ཉེ་བ་ཅིག་རེད་དེ། བྱས་ཙང་དེའི་སྐབས་ལ་ཡང་ང་ཚོས་འཕོ་འགྱུར་གྱི་ས་མཚམས་ཆེན་པོ་ཅིག་ལ་སླེབས་ཡོད་པ་དེ་བཤད་མ་དགོས་པ་ཅིག་རེད། བྱས་ཙང་འདི་ཡི་འཕོ་འགྱུར་གྱི་ས་མཚམས་ཆེན་པོ་དེའི་སྐབས་ལ། གནའ་སྲོལ་དང་དེང་རབས་ཀྱི་བར་ལ་རྒྱུན་མཐུད་ཐུབ་ཡ་ཅིག་དང་། གནའ་སྲོལ་དང་དེང་རབས་འགལ་འདུ་ལ་མ་ཕྱིན་པ་བྱས་ནས་གཅིག་ཕན་གཅིག་གྲོགས་དང་གཅིག་མཇུག་གཉིས་མཐུད་བྱེད་ཡག་གི་འཆར་གཞི་དེ་ཡག་པོ་ཅིག་སྒྲིག་མ་ཐུབ་པ་ཡིན་ན། ད་ལྟའི་དུས་རབས་འདི་ལ་ཅིག་འཁྱུག་པ་ཡིན་ན། ཡང་ནོར་འཁྲུལ་ཆེན་པོ་ཅིག་འགྲོ་ཡག་གི་ཉེན་ཁ་ཡོད་པ་ཅིག་རེད། ལོ་60་སྔོན་གྱི་ གནས་ཚུལ་ནོར་འཁྲུལ་ཕྱིན་པ་དེ་ཚོས་ད་ལྟའི་ང་ཚོའི་གནས་བབ་འདི་མཐོང་དགོས་བྱུང་བ་ཅིག་རེད། ད་ད་ལྟ་ང་ཚོ་སྔ་མ་དང་མི་འདྲ་བ། འཇིག་རྟེན་ཁྱོན་ཡོངས་ཀྱི་གནས་ཚུལ་ཤེས་ཀྱི་ཡོད་རེད། ཟུར་བཅད་བྱས་ནས་ཁུ་ཆོར་བསྡད་ཡག་གོ་སྐབས་དེ་རྫོགས་ཟིན་པ་རེད། དེ་ཡིན་དུས་ད་རེས་གནས་སྐབས་འདི་ལ་ཡ་ད་ཚང་མས་འབྱུང་འགྱུར་གྱི་བོད་མི་རིགས་རྐྱང་རྐྱང་མ་ཡིན་པའི་འཇིག་རྟེན་སྤྱི་ཡོངས་ཀྱི་ཆེད་དུ། ང་ཚོའི་ཁུར་དུ་བབས་པའི་ལས་འགན་དེ་སྒྲུབ་ཕྱོགས་ཀྱི་ཐོག་ལ་བསམ་བློ་ཞེ་དྲག་བཏང་དགོས་ཡ་དང་། འཆར་གཞི་ཚད་ལྡན་སྒྲིག་དགོས་ཡ་གི་སྐོར་གྱི་སླེབས་ཡིན་ཙང་། འདི་ལྟ་བུའི་ཟབ་སྦྱོང་འདི་ཚོ་ཡང་ལས་རིམ་འདིའི་ནང་ལ་གལ་གནད་ཆེ་བའི་མཚམས་རྟགས་ཅིག་ཡོང་ཐུབ་ཡག་གི་རེ་བ་ཡོད་རེད་བསམ་གྱི་འདུག་གོ་སྒྲིག་གནང་མཁན་རྣམ་པ་ཚོ་དང་། མཐུན་རྐྱེན་སྦྱར་མཁན་དང་། གསུང་བཤད་གནང་མཁན་གྱི་ཆེད་དུ་དུས་ཚོད་བཏོན་ནས་ཕེབས་པ་གནང་མཁན་དང་། ཟབ་སྦྱོང་ཆ་ཤས་བཞེས་ཡག་གི་ཆེད་དུ་ཕེབས་མཁན་ཚང་མ་ལོག་ལ་ཡ་ངས་ཡི་རང་བསྔགས་བརྗོད་ཡོད། ད་རེས་ཟབ་སྦྱོང་འདི་དོན་ཕན་ཡོད་པ་ཅིག་ཡོང་ཡག་གི་རེ་བ་ཡོད། ཐུགས་རྗེ་ཆེ།